བོད་གཞིས་བྱེས་གཉིས་སྐུ་ཁམས་བཟང་། Washington DC་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་བོད་ཀྱི་གཟའ་པ་སངས་ཀྱི་མཚན་མོར་བོད་སྐད་བརྙན་འཕྲིན་རྒྱང་སྲིང་ཀུན་གླེང་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་སྤྱན་འབུལ་ཞུ་རྒྱུར། འཛམ་གླིང་འཕྲོད་བསྟེན་ཚོགས་པ་ནི་རྒྱ་ནག་གཞུང་ལ་ཧ་ཅང་བསྟུན་མཁན་ཞིག་མངོན་པ་ཨ་རིའི་སྲིད་འཛིན་ཁྲོམ་མཆོག་གཙོས་པའི་གང་ས་ནས་སྐྱོན་བརྗོད་གནང་བཞིན་པ་དང། ནད་ཡམས་ཆེན་པོའི་དུས་ཚོད་ལ་གཞུང་ཚོས་མི་མང་ལ་ཆད་ལྷག་མེད་པར་དྲང་པོ་གནང་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་དང། ཨ་རིའི་སྲིད་འཛིན་གྱི་ཕྱི་ཟླ་11་གི་འོས་བསྡུ་ལ་ད་ཆ་མཐའ་མའི་འོས་མི་གཉིས་པོ་ནི་ལས་ཐོག་སྲིད་འཛིན་ཌོ་ནལ་ཁྲོམ་མཆོག་དང་སྲིད་འཛིན་གཞོན་པ་གོང་མ་ཇོ་བྷའི་ཌེན་གཉིས་གཏན་འཁེལ་བ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་ཀྱི་དཀའ་ངལ་ཆེན་པོ་འདིའི་སྐབས་ལ་འཛམ་གླིང་འཕྲོད་བསྟེན་ཚོགས་པ་ནི་རྒྱ་ནག་གཞུང་ལ་ཧ་ཅང་བསྟུན་མཁན་ཞིག་མངོན་པ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་སྐྱོན་བརྗོད་གནང་བ་དང་། དེའི་རྒྱབ་ལྗོངས་དང་གནས་ལུགས་གཞན་སྤྱན་འབུལ་ཞུ་གི་ཡིན། འཛམ་གླིང་འཕྲོད་བསྟེན་ཚོགས་པ་ནི་རྒྱ་ནག་དམར་ཤོག་གཞུང་ལ་ཧ་ཅང་བསྟུན་མཁན་ཞིག་མངོན་གྱི་འདུག་ཞེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་གཟའ་འཁོར་འདིར་ཞལ་གསང་གནང་སོང་། Look at the relationship they have to China. ད་དུང་རྒྱལ་སྤྱིའི་ཚོགས་པ་དེ་ལ་ཨ་མི་རི་ཀས་ཞལ་འདེབས་བཅད་རྒྱུའི་སྐོར་ཉེན་བརྡ་གནང་སོང་བ་དང་། འཕྲལ་མ་ཉིད་སང་ཉིན་དེར་གཟའ་ལྷག་པར་འཛམ་གླིང་འཕྲོད་བསྟེན་ཚོགས་པའི་འགོ་འཛིན་སྤྱི་ཁྱབ་ཏཱ་ཏུ་རོས་ཨ་དོ་ནོམ་གྷེ་བྷི་རི་ཡེ་སུས་ཀྱིས་གསར་འགོད་གསལ་བསྒྲགས་ཀྱི་ངོ་བོའི་ངང་ལ། Please don't politicize this virus. རྒྱལ་སྤྱིའི་འཕྲོད་བསྟེན་གྱི་ཛ་དྲག་གནད་དོན་འདི་སྲིད་དོན་ལ་བསྒྱུར་རྒྱུ་མེད་པའི་སྐོར་གྱི་བཀའ་མོལ་གནང་སོང་། འོན་ཀྱང་སྐྱོན་བརྗོད་དེ་ལྟར་གནང་མཁན་ནི་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གཅིག་པུ་རེད་མི་འདུག་དཔེ་མཚོན་གཅིག་ལ་ཉི་ཧོང་གི་སྲིད་བློན་གཞོན་པ་ཊ་རོ་ཨ་སོ་མཆོག་གིས་ཉེ་དུས་ཞལ་གསང་གནང་པ་གཅིག་ནི་འཛམ་གླིང་འཕྲོད་བསྟེན་ཚོགས་པ་ལ་རྒྱ་མིའི་འཕྲོད་བསྟེན་ཚོགས་པ་ཞེས་ཉེ་ལམ་མི་ཁག་ཅིག་གིས་འབོད་མཁན་གཟིགས་པ་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ཚོགས་པ་ལ་རྒྱལ་སྤྱི་ཁྱོན་ནས་གཞུང་ཞབས་དང་འཕྲོད་བསྟེན་ཆེད་ལས་པ་མི་མང་སོགས་ཀྱིས་སྐྱོན་བརྗོད་བྱས་པའི་རྒྱུ་མཚན་གཙོ་གྲས་ཁག་ཅིག་ལ་མཚོན་ན། ཕྱི་ཟླ་12་ནས་ཝུ་ཧན་ཁུལ་དུ་གློ་ཚད་ཡ་མཚན་ཅན་ཞིག་ཐོན་དུས་གསལ་བརྡ་བྱེད་མཁན་ཨེམ་ཆི་སོགས་ནི་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ་ན་ཚ་དེ་ཉེན་ཚབས་མེད་ལུགས་ཨུ་ཚུགས་བྱས་པ་མ་ཚད། དང་པོའི་ཟླ་དཀྱིལ་ལ་ནད་ཡམས་དེ་རྒྱ་མིའི་ས་མཚམས་ཀྱི་ཕྱིར་རྒྱལ་སྤྱིར་ཁྱབ་འགོ་ཟིན་ན་ཡང་ན་ཚ་འདི་སྔོན་འགོག་ཐུབ་པ་ཞིག་དང་མི་ནས་མི་ལ་རྒྱ་ཆེར་འགོས་ཀྱི་མེད་པ་སོགས་རྒྱ་ནག་གཞུང་གིས་གང་བརྗོད་པ་དེ་ལ་འཛམ་གླིང་འཕྲོད་བསྟེན་ཚོགས་པས་རྒྱབ་སྐྱོར་བྱས་ཏེ་རྒྱལ་སྤྱིའི་སྒྲིག་འཛུགས་དེས་རྒྱ་ནག་གཞུང་ལ་བསྟུན་པ་མ་ཚད། རྒྱ་ནག་གཞུང་ལ་བསྟོད་བསྔགས་བཏང་རྐྱང་ཞིག་བྱས་པ་དང་། རྒྱ་ནག་ནས་ཨ་མི་རི་ཀར་ཡོང་མཁན་ལ་སྲིད་འཛིན་ཁྲོམ་གྱིས་བཀག་སྡོམ་གནང་དུས་རྒྱ་ནག་གཞུང་དང་འཛམ་གླིང་འཕྲོད་བསྟེན་ཚོགས་པའི་འགོ་འཛིན་སྤྱི་ཁྱབ་ཊེ་ཌྲོ་སི་སོགས་ཀྱིས་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་དྲག་པོ་སྤེལ་ཡོད་པ་རེད། རྒྱ་ནག་ནས་ཁྱབ་པའི་འགོས་ནད་འདི་རྒྱལ་སྤྱི་རྒྱ་ཁྱབ་ཀྱི་འགོས་ནད་ནད་ཡམས་ཡིན་པ་འཛམ་གླིང་འཕྲོད་བསྟེན་ཚོགས་པས་3་པའི་11་གི་བར་དུ་ངོས་འཛིན་མ་བྱས་པར་རྒྱལ་སྤྱིའི་རྒྱལ་ཁབ་དང་མི་མང་ལ་ཟོན་དང་སྔོན་འགོག་གི་གྲ་སྒྲིག་བྱེད་རྒྱུའི་ཉེན་བརྡ་མ་བྱུང་བས་ད་ཆ་རྒྱལ་སྤྱི་ཡོངས་དཀའ་ངལ་འདི་ལྟར་མྱངས་པ་སོགས་སྐྱོན་བརྗོད་འདུག་ཊེ་ཌྲོ་སི་གིས་གཟའ་ལྷག་པར་ད་དུང་གསུངས་པའི་ནང་ལ་ཁོང་རང་ལ་སྐྱོན་བརྗོད་དེ་ཚོ་དང་མ་ཚད་མི་རིགས་མཐོང་ཆུང་གི་བརྙས་བཅོས་རིགས་ཐའེ་ཝན་ནས་བྱུང་ལུགས་གསུངས་པ་དང་ཁ་ས་རང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་ལན་འདེབས་གནང་ནས། 谭赛德干事长他未经查证，无端地对台湾进行不实的指控。 ཊེ་ཌྲོ་སི་གིས་ཐའེ་ཝན་ལ་སྐྱོན་བརྗོད་དེ་ཚོ་ནི་སྣང་བ་འཁྲུལ་སྐྱོགས་དང་གཞི་མེད་པར་ལན་འདེབས་གནང་པ་མ་ཚད་ཐའེ་ཝན་ལ་ཊེ་ཌྲོ་སི་གིས་དགོངས་སེལ་ཞུ་དགོས་པ་གསུངས་འདུག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་བསྒྲགས་གཏམ་སྤེལ་ནས་ཐའེ་ཝན་ནི་པེ་ཅིང་རྒྱ་ནག་གཞུང་གི་བཀག་འགོག་གི་རྐྱེན་པས་རྒྱལ་སྤྱིའི་ཚོགས་པ་ཁག་ནས་ད་བར་བཏོན་པར་བརྟེན། མཐོང་ཆུང་བརྙས་བཅོས་ཟེར་ན་ག་རེ་ཡིན་པ་ཐའེ་ཝན་གྱིས་ལེགས་པར་མཁྱེན་གྱི་ཡོད་པས། ཊེ་ཌྲོ་སི་སྐུ་ཉིད་ལ་རྒྱ་ནག་གཞུང་གི་གནོན་ཤུགས་འོག་མ་ཤོར་བ་གནང་ཐུབ་ཀྱི་ཡོད་ན་ཐའེ་ཝན་ལ་གཟིགས་སྐོར་ལ་ཕེབས་དགོས་པ་ཁ་གཏད་གནང་འདུག་ཐའེ་ཝན་ནི་ནད་ཡམས་འདིའི་སྐབས་སྔ་ས་ནས་སྟངས་འཛིན་ཐུབ་མཁན་ཞིག་བྱུང་ཡོད་ན་ཡང་འཛམ་གླིང་འཕྲོད་བསྟེན་ཚོགས་པས་ཉིན་ཤས་ཀྱི་གོང་ཙམ་ལ་མ་གཏོགས་ཐའེ་ཝན་གྱི་ནད་ཡམས་འདིའི་སྐབས་ཀྱི་འཇོན་ཐང་དང་བྱས་རྗེས་དང་ཐབས་སོགས་ལ་ཡོངས་གྲགས་ཀྱི་ཆ་འཇོག་ཕར་བཞག་སྐད་ཆའི་ནང་དུ་ཐའེ་ཝན་གྱི་སྐོར་གླེང་གི་མེད་པ་དང་། ད་དུང་ཐའེ་ཝན་གྱི་གྲངས་ཐོ་ཁག་རྒྱ་ནག་དམར་ཤོག་གཞུང་གི་གྲངས་ཐོའི་ཁོངས་སུ་འཛམ་གླིང་འཕྲོད་བསྟེན་ཚོགས་པས་བཅུག་པ་སོགས་བྱུང་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་པེ་བརྒྱུད་ནས་གསལ་བསྒྲགས་གནང་བར། Today, I can confirm that we are prepared to commit an additional $225 million in health, humanitarian, རྒྱལ་སྤྱིའི་རྒྱལ་ཁབ་64་ཙམ་ལ་ནད་ཡམས་འདིའི་གདོང་ལེན་བྱ་རྒྱུའི་སླད་དུ་ཨ་མི་རི་ཀས་ཨ་སྒོར་ས་ཡ་274་བཏང་ཟིན་པའི་སྟེང་ལ། ད་དུང་ས་ཡ་225་བཏང་གནང་གི་ཡོད་པ་གསལ་བསྒྲགས་གནང་སོང་བས། དེ་ཚོ་ནི་ཨ་མི་རི་ཀས་རྒྱལ་སྤྱི་ཡོངས་ལ་སྐྱོབ་རོགས་ཀྱི་ལས་དོན་རེད་འདུག། The United States and China should come together and fight. ཊེ་ཌྲོ་སི་གིས་རྒྱ་ནག་གཞུང་དང་ཨ་མི་རི་ཀས་གཅིག་སྒྲིལ་བྱས་ནས་ལས་དོན་སྤེལ་དགོས་པ་བརྗོད་པ་མ་ཚད། འཛམ་གླིང་འཕྲོད་བསྟེན་ཚོགས་པ་ལ་ཨ་མི་རི་ཀའི་ཞལ་འདེབས་རྣམས་མུ་མཐུད་ཀྱང་རེ་བ་ཡོད་ཞེས་བརྗོད་སོང་། མཉམ་འབྲེལ་རྒྱལ་ཚོགས་ལ་ཆེད་དོན་ཚོགས་པ་15་ནས་འཛམ་གླིང་འཕྲོད་བསྟེན་ཚོགས་པ་གཅིག་ཡིན་པ་དང་། རྒྱ་ནག་དམར་ཤོག་གཞུང་གིས་རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཁག་ཏུ་རྒྱ་ནག་གཞུང་ལ་བསྟུན་མཁན་གྱི་མི་བསྐོ་བཞག་བྱས་པའི་ཉེ་དུས་ཀྱི་བྱུང་བའི་ནང་ལ་འཛམ་གླིང་འཕྲོད་བསྟེན་ཚོགས་པ་ནི་གཅིག་ཡིན་པ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་སུ་ཚོང་གི་སློབ་སྟོན་པ་པི་ཊར་ན་ཝ་རོས་ཁ་ཉིན་གསུངས་འདུག། ནད་ཡམས་ཆེན་པོའི་དུས་ཚོད་ལ་གཞུང་ཚོས་མི་མང་ལ་ཆད་ལྷག་མེད་པར་དྲང་པོ་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་སྨན་ཁང་མང་པོར་ཁོ་ཝིད་19་རིམས་ནད་ཕོག་ནས་འདས་གྲོངས་སོང་མཁན་མང་པོ་ཆགས་པའི་རྐྱེན་གྱིས། གྲང་གློག་བཏང་པའི་རླངས་འཁོར་ནང་ཕུང་པོ་སྐྱེལ་བ་མཐོང་རྒྱུ་ཡོད་པ་ནི་འཇིགས་སུ་རུང་བའི་གནས་སྟངས་ཤིག་ཡིན། This will be probably the toughest week between this week and next week. བདུན་ཕྲག་འདི་དང་བདུན་ཕྲག་རྗེས་མར་གནས་སྟངས་ཁག་པོ་ཆགས་སྲིད་པ་རེད། སྟབས་མི་ལེགས་པ་ཞིག་ལ་མི་མང་པོ་གྲོངས་རྒྱུ་རེད་ཅེས་སྲིད་འཛིན་ཁྲོམ་གྱིས་བརྗོད་འདུག་སྤྱི་ཟླ་ལྔ་པ་བར་ཨ་རིའི་ནང་སྤྱི་ཚོགས་རྒྱང་བཀྱེད་ཀྱི་ལག་བསྟར་བྱེད་རྒྱུ་དབང་དུ་བཏང་ན། སྤྱི་ཟླ་བརྒྱད་པ་བར་མི་12000་ཙམ་ཁོ་ཝིད་19་ཕོག་སྟེ་འདས་གྲོངས་འགྲོ་སྲིད་པ་རེད་ཅེས་ཕོ་བྲང་དཀར་པོའི་ཁོ་རོ་ན་ནད་དུག་གི་ལས་དོན་ཚོགས་ཆུང་གིས་སྔོན་དཔག་བྱས་ཡོད། འོན་ཀྱང་འཕྲོད་བསྟེན་མཁས་པས་སྡུག་ས་ནས་གྲ་སྒྲིག་བྱེད་རྒྱུ་ནི་ཐབས་ཤེས་ཡག་ཤོས་དེ་ཡིན་ཅེས་བརྗོད་ཡོད། That serious talk helps all of us, both professionally. འགོས་ནད་རིགས་ཀྱི་ཞིབ་འཇུག་སྨན་པས་རིམས་ནད་ལ་གཞི་ལྗིད་པོའི་སྒོ་ནས་བསམ་བློ་གཏོང་རྒྱུ་དང་། གཞི་ལྗིད་པོའི་སྒོ་ནས་གྲོས་བསྡུར་བྱས་ན། ཆེད་ལས་དང་སྒེར་གྱི་མི་ཚེ་གཉིས་ཀར་ཕན་གྱི་རེད། གཙོ་བོ་ནི་མ་འོངས་པར་གདོང་ལེན་བྱེད་ཕྱོགས་ཀྱི་བསམ་བློའི་གྲ་སྒྲིག་ལ་ཕན་གྱི་རེད་ཅེས་བརྗོད་འདུག་ནད་དུག་ཁྱབ་གདལ་གྱི་སྔོན་འགོག་བྱེད་རྒྱུར་མཁོ་བའི་མ་དཔེ་ཐོབ་རྒྱུར། ཨ་རིའི་གཙུག་ལག་སློབ་གྲྭ་མང་པོར་འབྲེལ་བ་བྱས་པའི་ཁོངས་ནས་ཨོ་སི་ཊིན་དུ་ཡོད་པ་ཊེག་སཱས་གཙུག་ལག་སློབ་གྲྭ་གཅིག་ཡིན་ཞིང་། གཙུག་ལག་སློབ་གྲྭ་དེའི་ཉམས་ཞིབ་རུ་ཁག་གི་འགོ་ཁྲིད་ལོ་རེན་མ་ཡར་སི་གིས། When you forecast a tropical storm, there's nothing you can do about changing the path of the storm. རླུང་འཚུབ་སླེབས་རྒྱུ་གནམ་གཤིས་སྔོན་བརྡ་གཏོང་པའི་སྐབས་ཁྱོད་ཀྱིས་རླུང་འཚུབ་ཀྱི་ཁ་ཕྱོགས་འགྱུར་བ་གཏོང་མི་ཐུབ། འོན་ཀྱང་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐབས་ཤེས་གཏོང་ཐུབ། མི་འདས་གྲོངས་འགྲོ་རྒྱུ་ཡིན་པ་བསྟན་གྱི་ཡོད་ཀྱང་སྔ་ས་ནས་ཐབས་ཤེས་ལག་བསྟར་བྱས་ན་སྔོན་འགོག་གང་འཚམ་བྱེད་ཐུབ་རྒྱུ་རེད་ཅེས་བརྗོད་འདུག་རྒྱལ་ཁབ་ཚང་མར་གནས་ཚུལ་ལ་ཞིབ་འཇུག་བྱེད་རྒྱུའི་ནུས་པ་མེད་པ་མ་ཟད། ཁག་ཅིག་ལ་ཆབ་སྲིད་ཀྱི་འདུན་པ་མེད་པར་བརྟེན། གནས་ཚུལ་དྲང་པོ་དང་ཕྱི་གསལ་ནང་གསལ་བཟོ་གི་མེད། I think that lying about numbers, suppressing. མི་འདས་གྲོངས་འགྲོ་བའི་གྲངས་ཀར་རྫུན་བཤད་རྒྱུ་དང་། ཚན་རིག་དང་སྨན་པས་བཤད་པར་གནོན་ཤུགས་སྤྲོད་རྒྱུ། གསར་འགོད་རང་དབང་བཀག་སྡོམ་བྱེད་རྒྱུ་ནི་དུས་ཚོད་དེ་འདྲའི་སྐབས་སུ་མཐའ་གཅིག་ཏུ་ནོར་འཁྲུལ་རེད་ཅེས་བརྗོད་ཡོད། ལྷོ་ཀོ་རི་ཡར་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་སྔ་ས་ནས་འཕྲད་ཡོད་པ་དང་། ནད་ཡམས་ཁྱབ་གདལ་མི་འགྲོ་རྒྱུར་ཚགས་ཚུད་པོའི་སྒོ་ནས་མི་མང་ལ་བརྟག་དཔྱད་མགྱོགས་པོའི་ངང་ནས་བྱེད་རྒྱུ་དང་། དཀའ་ངལ་འཕྲད་པའི་སྐབས་མི་མང་ལ་གནས་ཚུལ་ཕྱི་གསལ་ནང་གསལ་བཟོས་པར་གཞན་གྱི་བསྔགས་བརྗོད་ཐོབ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་སྤྱི་ཟླ་11་གི་རྒྱལ་ཡོངས་འོས་བསྡུ་ལ་ད་ཆ་མཐའ་མའི་འོས་པ་གོང་མ་ཇོ་བྷའི་ཌེན་ཉིད་གཏན་འཁེལ་བ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཁ་ཉིན་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་འགྲན་རྩོད་ཀྱི་ནང་དུ། ད་བར་དུ་སྔོན་སྐྱོད་གནང་བཞིན་པའི་སྐུ་ཞབས་བྷར་ནི་སན་ཌར་ནས། སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་ཁག་གནང་ཡོད་པ་རེད། དེར་བརྟེན་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་དང་སྲིད་འཛིན་སྐུ་གཞོན་ཟུར་པ་ཇོ་བྷའི་ཌེན་ནི། སྲིད་འཛིན་ལས་ཐོག་སྐུ་ཞབས་ཌོ་ནལ་ཁྲོམ་ལ་ཁ་གཏད་ཀྱིས། ད་ལོའི་སྤྱི་ཟླ་11་པའི་ཚེས་3་ཉིན་མོ་སྤེལ་རྒྱུའི་2020་ཐམ་པའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལས་འགུལ་སྐབས་སུ། དམངས་གཙོ་སྲིད་དོན་ཚོགས་པའི་འགྲན་རྩོད་པ་སྲིད་འཛིན་གྱི་ དཀར་པོའི་ནང་དུ་གསར་འགོད་པ་ཚོ་ལ་གསུང་བཤད་ཞིག་གནང་པའི་སྐབས་སུ། དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིའི་མཐའ་མའི་གཏན་འཁེལ་དེའི་སྐོར་ལ་དགོངས་ཚུལ་གསུངས་སྐབས། སྐུ་ཞབས་ཇོ་བྷའི་ཌེན་གྱི་རྙིང་ཞེན་ཅན་གྱི་ལྟ་བ་ལ་མི་དགའ་བའི་སྐུ་ཞབས་བྷར་ནི་སན་ཌར་གྱི་རྒྱབ་སྐྱོར་བ་ཚོས་སྤྱི་མཐུན་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་བྱེད་སྲིད་པའི་ཚོད་དཔག་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཁྲོམ་ནས། He didn't really. What about his delegates? I mean, he said he's going to keep his. སྐུ་ཞབས་བྷར་ནི་སན་ཌར་ནས་འོས་མིའི་འགྲན་རྩོད་དེ་ཕྱིར་འཐེན་གནང་ཡོད་ཀྱང་། འཐུས་མིའི་འོས་གྲངས་ཀྱི་རྒྱབ་སྐྱོར་ཁག་མུ་མཐུད་དེ་ཉར་རྒྱུ་གསུངས་པ་དེ་ནི་ཡ་མཚན་ཞིག་རེད་ཅེས་གསུངས་པ་དང་། སྲིད་འཛིན་ཌོ་ནལ་ཁྲོམ་ནས་ཁོང་གི་ཚོང་འབྲེལ་ཐད་ཀྱི་སྲིད་བྱུས་ལ་སྐུ་ཞབས་བྷར་ནི་སན་ཌར་གྱི་རྒྱབ་སྐྱོར་བ་མང་པོ་ནས་དགའ་མོས་གནང་གི་ཡོད་པ་དང་། སྐུ་ཞབས་བྷར་ནི་སན་ཌར་དང་ཁོང་གཉིས་ཀྱི་དབར་ཚོང་འབྲེལ་གྱི་སྲིད་བྱུས་ཐད་ལ་དགོངས་པ་མཐུན་པ་མང་པོ་ཡོད་པ་སོགས་འགྲེལ་བརྗོད་གནང་སྟེ། སྐུ་ཞབས་བྷར་ནི་སན་ཌར་གྱི་རྒྱབ་སྐྱོར་བ་ཚོས་ཁོང་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་རྒྱུར་ཡིད་ཆེས་ཡོད་པ་གསུངས་ཡོད་པ་རེད། Because Bernie and I agree on trade. སྲིད་འཛིན་ལས་ཐོག་སྐུ་ཞབས་ཌོ་ནལ་ཁྲོམ་གྱི་ཁ་གཏད་དུ། 2020་ཐམ་པའི་སྲིད་འཛིན་འོས་འདེམས་ལས་འགུལ་སྐབས་སུ་དམངས་གཙོ་སྲིད་དོན་ཚོགས་པའི་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལ་གཏན་འཁེལ་བ་དེས་ད་ལོ་དགུང་གྲངས་77་ཡིན་པའི་ཁོང་ནི་ད་བར་གྱི་ཨ་མི་རི་ཀའི་སྲིད་འཛིན་འོས་མིའི་ནང་དུ་ཕེབས་མཁན་དགུང་ལོ་མཐོ་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་པ་དང་། སྤྱི་མཐུན་སྲིད་དོན་ཚོགས་པའི་ངོས་ནས་སྐུ་ཞབས་ཇོ་བྷའི་ཌེན་ནི་གུ་ཡངས་ཆེ་དྲགས་པའི་སྲིད་དོན་པ་ཞིག་ཡིན་པར་སྐྱོན་བརྗོད་དང་ཞན་ཆ་འཚོལ་བའི་ཐོག་ནས། སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་གཏད་ཀྱི་འོས་འདེམས་ནང་དུ་རྒྱལ་ཁ་ཐོབ་མི་ཐུབ་པའི་ཐབས་ཤེས་གང་ཐུབ་གནང་རྒྱུ་ཡིན་པ་དང་། ཡང་དམངས་གཙོ་སྲིད་དོན་ཚོགས་པས་སྲིད་འཛིན་ཌོ་ནལ་ཁྲོམ་གྱི་འདས་པའི་ལོ་བཞིའི་རིང་གི་ཕྱག་ལས་གནང་ཕྱོགས་ལ་སྐྱོན་བརྗོད་དང་ཞན་ཆ་གང་མང་འཚལ་ཏེ། འོས་འཕེན་མི་མང་གི་བསམ་བློ་བཀུག་སྟེ་སྐུ་ཞབས་ཌོ་ནལ་ཁྲོམ་བསྐྱར་དུ་ཨ་རིའི་སྲིད་འཛིན་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་རྒྱུར་བཀག་འགོག་གནང་ཐབས་གནང་རྒྱུ་ཡིན་པ་དང་། ཡང་སྐུ་ཞབས་ཇོ་བྷའི་ཏན་གྱིས་དེང་སྐབས་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་ཤིན་ཏུ་ཆེ་བའི་སྐབས་འདིར། སྲིད་འཛིན་ཌོ་ནལ་ཁྲོམ་ནས་ཏོག་དབྱིབས་རིམས་ནད་སྔོན་འགོག་གི་ལས་དོན་གནང་ཕྱོགས་ལ་སྐྱོན་བརྗོད་ཤུགས་ཆེ་མུ་མཐུད་ཞུ་བཞིན་ཡོད་པ་རེད། དེར་བརྟེན། 2020་ལོའི་ཨ་རིའི་སྲིད་འཛིན་འོས་འདེམས་ལས་འགུལ་གོང་གི་ཟླ་ཤས་དེའི་རིང་དུ། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀས་སོ་སོའི་དགོས་འདུན་བསྒྲུབ་རྒྱུ་དང་། སྲིད་འཛིན་ཕོ་བྲང་དཀར་པོའི་གཞུང་འཛིན་སྲིད་དབང་གི་ཐད་ལ་རྩོད་གླེང་ཤུགས་ཆེ་གནང་རྒྱུ་ཡིན་པ་རེད། ཁ་ལུད་སྣ་ལུད་སྐམ་རློན་གཉིས་ཀ་དང་ཁ་རླངས་སྐབས་རེ་སྐྱག་གཅིན་སོགས་ནས་འགོས་སླ་བའི་ནད་ཡམས་འདིའི་སྐབས་ལ། མི་རྣམས་ཀྱི་བར་ལ་ཉེ་རེག་མེད་པར་རྒྱང་བཞག་དོན་ལ་གཞུང་ཚོས་དོ་དམ་གནང་པའི་སྐབས་འདིར། དམངས་གཙོ་དང་རང་དབང་ལ་ཉེན་ཁ་བྱུང་བ་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ཞིག་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གནས་སྟངས་མང་པོ་ཞིག་གི་འོག་ལ་ཏོག་དབྱིབས་ནད་དུག་ལ་འགོག་སྲུང་ཆེད་དུ་མི་རྣམས་ཀྱི་གཞི་རྩ་ཡི་རང་དབང་ལ་ཚོད་འཛིན་བྱེད་པ་དེ་ནི་དགོས་ངེས་ཤིག་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་སྐུལ་ཚོགས་པའི་འགན་འཛིན་སྐུ་ཞབས་ཁེ་ནིས་ལགས་ནས་གསུངས་འདུག། But sadly, we're also seeing governments that are actually ཡིན་ན་ཡང་ཡིད་སྐྱོ་བ་ཞིག་ལ་སྲིད་གཞུང་ཁ་ཤས་ཤིག་གིས་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ཏེ་སྐྱོན་བརྗོད་བྱེད་མཁན་དེ་ཚོར་དྲག་གནོན་གྱིས་སོ་སོ་ཡི་སྲིད་དབང་སྲ་བརྟན་དུ་གཏོང་ཐབས་བྱེད་བཞིན་པ་རེད། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་ནད་དུག་དང་ཐོག་བྱུང་དུས། སྨན་པ་ཁ་ཤས་ཀྱིས་མི་རྣམས་ལ་ནད་དུག་དེར་གཟབ་དགོས་པའི་དྲན་སྐུལ་བྱས་ཡོད་པ་རེད། And the Chinese authorities, rather than heeding ཡིན་ན་ཡང་རྒྱ་ནག་སྲིད་གཞུང་གིས་དྲན་སྐུལ་དེར་ཁ་ཡ་བྱས་མེད་པ་མ་ཟད། དེ་ལས་ལྡོག་སྟེ་སྨན་པ་དེ་ཚོར་དྲག་གནོན་གྱིས་ཞིབ་བཤེར་དང་སྐྱོན་བརྗོད་བྱས་པ་རེད། དེ་ཡི་རྐྱེན་གྱིས་ཏོག་དབྱིབས་ནད་དུག་དེ་བཞིན་རྒྱ་ནག་ནང་ལོགས་སུ་གཟའ་འཁོར་གསུམ་གྱི་རིང་ཁྱབ་གདལ་ཤུགས་ཆེ་ཕྱིན་ཡོད་པ་མ་ཟད། འཛམ་གླིང་ཡུལ་གྲུ་ཁག་ཏུ་ཡང་ཁྱབ་གདལ་འགྲོ་འགོ་ཚུགས་པ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་ཞུ་པ་ཁ་ལ་མཱ་ཌི་ལགས་ནས་ཉེན་བརྡ་བཏང་འདུག། The court have far less power than they used to. Parliament དེང་སང་ཛ་དྲག་གི་གནས་སྟངས་འོག་ལ་ཁྲིམས་ཁང་གི་དབང་ཆ་སྔར་དང་བསྡུར་ན་ཆུང་དུ་ཕྱིན་ཡོད་རེད། ཧང་ག་རི་རྒྱལ་ཁབ་ཀྱི་སྲིད་བློན་ཝིག་ཊོར་ཨོར་བན་ལགས་ནས་སྤྱི་ཟླ་གསུམ་པའི་ནང་དུས་བཀག་མེད་པའི་ཛ་དྲག་གི་ཁྲིམས་འཛུགས་ཤིག་ལག་ལེན་བསྟར་འདུག། That basically allows him to rule by decree. འོས་འདེམས་བྱེད་མི་དགོས་པར་ཐད་ཀར་ཁྲིམས་འཛུགས་དེར་བརྟེན་ནས་སྲིད་དབང་འཛིན་ཆོག་པ་ཆགས་འདུག། དེ་ཡང་རྒྱལ་ཁབ་མང་པོ་ཞིག་གིས་རྔམ་སྟོན་ཁྲོམ་སྐོར་ལ་བཀག་སྡོམ་བྱས་འདུག། If you think about the Algerian military-led government or President Putin. དཔེར་ན་དམག་ཕྱོགས་ཀྱི་དབུ་ཁྲིད་བྱས་པའི་ཨལ་ཇི་ར་སྲིད་གཞུང་དང་ཕུའུ་ཏིན་གཙོས་བྱས་པའི་ཨུ་རུ་སུའི་སྲིད་གཞུང་། ཨི་རག་སྲིད་གཞུང་། མོ་དི་གཙོས་བྱས་པའི་རྒྱ་གར་སྲིད་གཞུང་ལ་སོགས་པ་དེ་ཚོ་ཚང་མ་ལ་རྔམ་སྟོན་ཁྲོམ་སྐོར་གྱིས་དམངས་གཙོའི་ངོ་རྒོལ་བ་ཚོས་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་ཤ་སྟག་རེད། ཡིན་ན་ཡང་སྲིད་གཞུང་གིས་དེ་ལྟར་རང་དབང་ལ་བཀག་སྡོམ་བྱེད་པའི་ལམ་སྲོལ་དེ་ག་དུས་བར་དུ་རྒྱུན་སྐྱོང་རྒྱུ་ཡིན་ནམ། དེ་ཡང་ཉེན་རྟོག་པ་ཚོར་འགྲོ་འོང་བཀག་སྡོམ་བྱེད་ཕྱོགས་ཐད་ནས་དབང་ཆ་འཕར་མ་སྤྲད་ཡོད་དེ། ཁེ་ནི་ཡ་རྒྱལ་ཁབ་ནང་དུ་ལོ་13་ཅན་གྱི་ཕྲུ་གུ་ཞིག་ལ་མེ་མདའ་ཕོག་ནས་འདས་གྲོངས་སུ་ཕྱིན་འདུག། གཞན་ཡང་ཁེབ་ཊའུན་ནང་དུ་ཉེན་རྟོག་པས་མཆོད་ཁང་ནས་གནས་སྤོས་ཡུལ་མི་བཅུ་གྲངས་ཤིག་ཕྱིར་འབུད་བྱས་འདུག། དེ་བཞིན་རྒྱ་གར་ཉེན་རྟོག་པས་གནས་སྤོས་ཡུལ་མི་གླ་རྒྱག་མཁན་ཚོར་དུག་སེལ་མེ་རྫས་བཏོན་པའི་གནས་ཚུལ་ཐོན་འདུག། In the name of saving as many lives as possible. ང་ཚོས་ཚེ་སྲོག་དེ་བས་མང་པོ་ཞིག་ལ་སྲུང་སྐྱོབ་བྱེད་པར་ཁ་གཡར་ནས་ཉམ་ཐག་མང་ཚོགས་རྣམས་ཀྱི་ཚེ་སྲོག་ལ་ཉེན་ཁ་ཚབས་ཆེན་འཕྲད་བཅུག་པ་རེད། ལོ་རྒྱུས་ལས་ཉམས་མྱོང་ལེན་པ་ལྟར་ན། ཛ་དྲག་གི་གནས་བབ་ཁྲོད་ཉེན་རྟོག་པའི་དབང་ཆ་ལོག་པར་སྤྱོད་པའི་གནས་ཚུལ་མང་པོ་བྱུང་མྱོང་བ་རེད། སྐུ་ཞབས་ཁེ་ནིས་ལགས་ནས་2001་ལོ་ཡི་སྤྱི་ཟླ་དགུ་པའི་ཚེས་11་ཉིན་ཨ་མེ་རི་ཁར་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་བཏང་བ་དེ་ནི་དཔེ་མཚོན་ཞིག་རེད་ཅེས་གསུངས་འདུག། That too was a moment in which people were fearful. སྐབས་དེ་དུས་མི་རྣམས་ལ་འཇིགས་སྣང་ཤུགས་ཆེ་སྐྱེས་ཀྱི་ཡོད་རེད། མི་རྣམས་ཀྱིས་སྲིད་གཞུང་གིས་སྲུང་སྐྱོབ་བྱེད་པར་རེ་འབོད་ཞུས་ཀྱང་། སྲིད་གཞུང་མང་པོ་ཞིག་གིས་མི་རྣམས་ལ་དགོས་ངེས་ཀྱི་སྲུང་སྐྱོབ་བྱས་མེད་པའི་ཁར། ད་དུང་དབང་ཆ་འཕར་མ་རྩོད་ལེན་བྱས་པ་རེད། དབང་ཆ་དེ་ཚོ་ནི་དུས་ཡུན་ཐུང་ཐུང་ཞིག་གི་ནང་རྩ་བ་ནས་སྡོད་ཐུབ་པ་ཞིག་མ་རེད། མིག་སྔར་འགྲོ་འོང་བཀག་སྡོམ་བྱས་པ་དེ་ནི་ཏོག་དབྱིབས་ནད་དུག་འགོག་སྲུང་གི་འཕྲལ་སེལ་གྱི་ཐབས་ཤེས་ཡག་ཤོས་སུ་མཐོང་ཡང་། ཕུགས་ལ་བསམ་བློ་བཏང་ན་བཀག་སྡོམ་བྱས་པ་དེ་ནི་ཏོག་དབྱིབས་ནད་དུག་གི་གནད་དོན་རང་ལས་ཀྱང་ཚབས་ཆེ་ཡིན་པ་མི་རྣམས་ཀྱིས་བློ་འཚབ་བྱེད་བཞིན་འདུག། འདི་ལོ་ཕྱི་ལོ་2020འི་ནད་ཡམས་ཆེན་པོ་འདིའི་གོང་ལ་1918་ཀྱི་ལོར་འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་ཆེན་པོ་བྱུང་པའི་སྐབས་དེ་ནས་ལོ་ཤས་བཞེས་རྒྱུའི་སྐོར་གྱི་གནས་ཚུལ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཟླ་བ་ཁ་ཤས་ཀྱི་སྔོན་ལ་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་གི་གོ་སྒྲིག་བྱེད་མཁན་གཙོ་བོ་སེ་ར་ཧན་རི་ཡིས་ཕྱི་ལོ་1918་ལོའི་ནད་ཡམས་མིང་ལ་སི་པེ་ནིཤ་ཕུ་ལུ་ཡི་ཐོག་ལ་འགྲེམས་སྟོན་གྲ་སྒྲིག་བྱས་པ་རེད། དེང་སང་གྲོང་ཁྱེར་ནིའུ་ཡོག་ཏུ་ལོ་ངོ་100་ཡི་སྔོན་གྱི་ནད་ཡམས་ཀྱི་དཀའ་ཚེགས་འཕྲད་པ་དང་འདྲ་བའི་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བཞིན་པ་རེད། འདས་པའི་ལོ་རྒྱུས་ཀྱི་བསླབ་བྱ་གནས་སྟངས་འཚམ་པོ་ཡོད་སར་ལེན་དགོས་ཀྱི་རེད་ཅེས་འགྲེམས་སྟོན་ཁང་གི་གོ་སྒྲིག་པ་ཧན་རི་ཡིས་བཤད་འདུག། I think we look back to history to see how ལོ་རྒྱུས་ལ་ཕྱི་མིག་བལྟས་སྐབས་ཁོང་ཚོས་གདོང་ལེན་གང་འདྲ་བྱས་པ་ཤེས་དགོས་པ་དང་། དུས་རྟག་ཏུ་བསླབ་བྱ་ལེན་དུས་གཟབ་གཟབ་བྱེད་དགོས། ན་ཚ་རྙིང་པ་དེ་བཅོས་སྟངས་ཀྱི་བསླབ་བྱ་དེ་ན་ཚ་གསར་པར་ལག་བསྟར་བྱེད་སྐབས་སྐབས་རེ་འཕྲོད་པོ་ཡོང་རྒྱུ་མ་རེད་ཅེས་བརྗོད་འདུག། ཕྱི་ལོ་1918་ལོར་ཆམ་པའི་ནད་ཡམས་རྐྱེན་གྱིས་ཚོད་དཔག་འདྲ་མིན་ལས། འཛམ་གླིང་ཡོངས་སུ་མི་ས་ཡ་20་ནས་100་བར་འདས་གྲོངས་ཕྱིན་ཡོད་པ་ནི། འཛམ་གླིང་དམག་ཆེན་འོག་མི་ཤི་བ་ལས་ལྷག་པ་ཆགས་ཡོད། ཨ་རིའི་ནང་འཛམ་གླིང་དམག་ཆེན་དང་པོའི་མཇུག་ཏུ་ནད་དེ་ཡུ་རོབ་ནས་དམག་མི་ཕྱིར་ལོག་བྱས་པའི་སྐབས་སུ་ཁྱབ་འདུག་ཕྱི་ལོ་1918་ལོའི་དབྱར་ཁར་ནིའུ་ཡོག་གི་གྲུ་ཁར་བཀག་པའི་གྲུ་གཟིངས་ཀྱི་འགྲུལ་པ་ཚོས་ཐོག་མར་ནད་དེ་ཨ་རིར་འཁྱེར་ཡོང་བ་དང་། ནད་པ་རྣམས་སྐམ་སའི་ཐོག་ལ་ཟུར་བཀག་བྱས་འདུག They had a big debate about whether to close the schools. དེ་དུས་ཁོང་ཚོས་སློབ་གྲྭ་སྒོ་རྒྱག་དགོས་མིན་བགྲོ་གླེང་ཆེན་པོ་བྱས་ཡོད་པ་དང་། ང་ཚོས་སློབ་གྲྭའི་སྐོར་བགྲོ་གླེང་བྱས་ཚར་ཙམ་རེད་ལ། ད་ལྟ་ནིའུ་ཡོག་གི་སློབ་གྲྭ་རྣམས་སྒོ་བརྒྱབ་ཡོད་པ་རེད། སྤྱི་ལོ་1918་ལོར་སློབ་གྲྭ་སྒོ་མི་རྒྱག་རྒྱུ་དེ་དགེ་མཚན་ཆེ་བ་མཐོང་བ་ནི། སློབ་ཕྲུག་ཚོར་སློབ་གྲྭར་བསྡད་སྐབས་གཙང་སྦྲ་ཡག་པོ་བྱེད་རྒྱུ་ཡོད་པར་བརྟེན། ནད་འགོས་རྒྱུའི་ཉེན་ཁ་ཆུང་བ་ཡོད་པར་བརྩིས་ཡོད་པ་དང་། སྡོད་ཁང་ཁུལ་དུ་ཡང་དོ་སྣང་བྱས་འདུག་ལོ་ངོ་100་ཡི་སྔོན་ལ་རླུང་འཕྲིན་མེད་ལ་བརྙན་འཕྲིན་མེད་པས་དྲ་རྒྱ་ནི་ཡོད་མི་སྲིད་ལ། ཟློས་གར་ཁང་དུ་རང་རང་སོ་སོར་ལྟ་སྐྱོང་ཇི་ལྟར་དགོས་པའི་ལེགས་སྦྱར་སོགས་སྤྲད་དེ་གནས་ཚུལ་ཁྱབ་བསྒྲགས་བྱས་ཡོད། ཡ་མཚན་པ་ཞིག་ལ་དེ་དུས་ཨ་རིའི་གྲོང་ཁྱེར་གཞན་དང་བསྡུར་ན་ནིའུ་ཡོག་ཏུ་མི་ཉུང་བ་གྲོངས་འདུག་གྲོང་ཁྱེར་ནིའུ་ཡོག་གཞུང་གིས་ཉེན་ཁ་མཐོང་མ་ཐག་པར་ས་འོག་མེ་འཁོར་འགྲུལ་བཞུད་བཀག་པའི་རྐྱེན་གྱིས་མི་ཉུང་བ་གྲོངས་པ་ངོས་འཛིན་བྱས་ཡོད། We're looking at particularly the rush hours in the morning. ང་ཚོས་ཞོགས་པ་དང་དགོང་མོར་འཚང་ཁ་ཆེ་བའི་དུས་ཚོད་ལ་ས་འོག་མེ་འཁོར་དུ་མི་ཚོགས་ཉུང་དུ་གཏོང་སྟངས་ལ་དོ་སྣང་བྱས་ཡོད་ལ། དེ་ནི་སྒྲིག་ལམ་དང་དང་བླངས་གཉིས་ཟུང་དུ་འབྲེལ་བ་མ་ཟད། ཚོང་ལས་ཚན་པ་སོགས་ཀྱིས་མཉམ་ལས་བྱས་པར་ཐུག་ཡོད་ཅེས་བརྗོད་འདུག་སྤྱི་ལོ་1918་ལོའི་Spanish Flu དང་འདི་ལོ་2020་ལོའི་ཁོ་ཝིད་19་གཉིས་ལ་མི་འདྲ་བ་གཅིག་ནི། དེ་དུས་ལུས་པོ་བདེ་ཐང་ཡིན་པའི་གཞོན་པ་མང་པོ་ནད་པ་ཆགས་ཡོད་པ་དང་། ལྷག་པར་དུ་ཞབས་ཞུ་ཚན་པའི་ལས་མིར་གནོད་ཡོད་པས། ཁོང་ཚོས་ངེས་པར་དུ་ལས་ཀར་ཁ་རས་གྱོན་དགོས་པ་དང་། མི་གྱོན་མཁན་རྣམས་ལ་ཆད་པ་གཅོད་པ་སོགས་ཉེས་ཆད་བཀལ་འདུག They authorized the police to give out tickets. Basically, they made coughing and གྲོང་ཁྱེར་གཞུང་གི་ཉེན་རྟོག་པར་ལག་པས་ཁ་མ་བཀག་པར་གློ་བརྒྱབ་པ་དང་ཧབ་ཆི་བརྒྱབ་པ་སོགས་མཐོང་ན་ཆད་པའི་འཛིན་བྱང་སྤྲད་རྒྱུའི་དབང་ཚད་སྤྲད་འདུག་དེ་དུས་ནིའུ་ཡོག་གྲོང་ཁྱེར་གྱི་སྨན་ཁང་མང་པོར་ནད་པས་ཁེངས་ནས་ཡོད་པ་དང་། སྐབས་དེ་དུས་གྲོང་ཁྱེར་ལ་མི་འབོར་ས་ཡ་5་ཙམ་ཡོད་པ་དང་། ནད་ཡམས་ཕོག་སྟེ་མི་300000་ལྷག་འདས་གྲོངས་ཕྱིན་ཡོད་པ་མ་ཟད། གྲོང་ཁྱེར་ནིའུ་ཡོག་ཏུ་ནད་ཡམས་གཙང་མ་དྲག་རྒྱུར་ཟླ་བ་2་དང་ཕྱེད་ཀ་འགོར་འདུག་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདི་བཅར་འདྲི་ཞུས་ཚར་བ་ཡིན། ཚང་མས་ཐུགས་ཅག་གནང་གོ།